སོ་སོའི་ཝིཤ་བྱེད་དུ་འགྲོ་ཡ། སོ་སོའི་སྐལ་དུ་འགྲོ། ཡ་ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས། ད་ཚང་མ་ལ་བདེ་བོ་ཡོད་ཀྱི་རེད་ར། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་བཟོས་ཡིན་ལབ་ན། ད་སྔོན་མ་ནས་ཁྱོད་ཚོ་སྒུག་བསྡད་ཀྱི་ཡོད། ཊི་བེ་ཊན་ཊེག་ག་བཟོ་བསམ་ས་ཡིན། ཊི་བེ་ཊན་ཊེག་ལབ་ནི་མེད། ཨ་ནི་ཁྱོད་ཚོ་བརྙན་ཐུང་ཡང་སྤྲོ་བོ་ཡོད་ན་དགའ་རྟགས་སྤྲད་དང་ཚོགས་ཞུགས་གནང་མིན་ཚོགས་ཞུགས་གནང་ཡ་དྲན་པ་མ་བརྗེད་རོགས་བྱེད་ར། ཡ་ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་འགྲོ་རེད་ར། ཨ་ནི་གཅིག་བྱས་ན་ད་ལྟ་ད་འདི་རེད། ང་ཚོས་ཉེ་ཆར་ཨ་ནི་ག་ཅིག་ལོ་མཆོད་ཚར་ས་ཡ། ཨ་ནི་ཚོགས་འགྲོ་ཉོས་ད་མི་མང་ཚོགས་འགྲོ་བཀྲམ་ཨེ་འགྲོ་བྱེད། ད་ཚོགས་མང་པོ་ལྷག་སོང་། ཨོ་ལྷག་ཡ་ཅིག་ཡོད། ད་ཚོགས་དེ་གཅིག་བྱས་ན་ང་ཚོའི་སྡེ་བ་ལ་གཞིས་ཆགས་ཁ་ལོར་ད་རྒྱ་གར་གྱི་གཞིས་ཆགས་གང་འགྲོ་ལགས་ར་ཆུང་ཆུང་ཅིག་ཡོད་རེད་ཡ། འོན་ཏེ་ད་སློབ་གྲྭ་ལ་ཨ་མ་གིས་འགྲོ་རེད་ལབ་ས་ཡ། ག་ལ་ན་ཚོགས་ལྷག་དེ་ན་ནང་ལོགས་སྦགས་བཙོག་ཚོ་རུལ་འགྲོ་རེད་ར། ཁ་ལག་འགྲོ་ར། འོན་ཏེ་ཨ་ནི་ད་རྒྱ་གར་སྤུ་གུ་ལ་སྤྲད་འགྲོ་ཡ་ར་སློབ་གྲྭ་ལ་མེད། ཁྱོད་ཚོ་ལ་འོན་ཏེ་ཏིས་སྟོན་དང་། ཨ་ནི་འདིའི་རྗེས་ལ་ཊི་བེ་ཊན་ཊེག་ཟེར་བ་ར། ཨ་ནི་ཚང་མ་ལ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཡ་ཝི། ད་ད་ལྟ་ཡ། ང་དང་ཨ་མ་ཚོགས་རྒྱག་འགྲོ་ཡ་ར། ང་ཚོ་འདི་ལ་སྒང་ཆུང་ཆུང་ཞིག་ཡོད་རེད། འོན་ཏེ་ལ་ཚོགས་རྒྱག་འགྲོ་ཡ་འབའ། ཚོགས་དེ་ལྷག་ས་འོན་ཏེ་མེད། ཊི་བེ་ཊན་ཊེག་འགོ་བཙུགས་ར། ཡ། ཊི་བེ་ཊན་ཊེག་ད་འགོ་བཙུགས་བཞག་ར། ཨ་ནི་དང་ཤོས་འདི་ག་རེ་ལབ་ན། What is your name ལབ་ཤག་ངའི་མིང་ལ་དཔལ་འབྱོར་བཟང་པོ། དཔལ་འབྱོར་བཟང་པོ་ལབ་མེད། ཨ་མིན་ན་ངས་དེ་ལ་བྲིས་ར། བོད་སྐད་ཐོག་ནས་མེད། དཔལ་འབྱོར་བཟང་པོ་ལབ། ངའི་མིང་དཔལ་འབྱོར་བཟང་པོ་རེད་ར། ཨ་ནི་How old are you ལབ་ཤག་ར། ང་ལོ་ག་ཚོད་རེད་ལབ་ཤག་ར། ཨ་ནི་ལོ་འདི་ད་ལྟ་ལོ་20་བྱས། ད་ལྟ་ལོ་20་རེད་ད། 20, 20, 20་རེད་ལ། ཨ་ནི་ད་ལོ་འཁྲུངས་སྐར་ལ་ཡོད། 21་བྱས་ད། ཨ་ནི་What is your Tibetan zodiac sign? Tibetan zodiac sign ང་ཚོའི་བོད་པ་གི་ལོ་རྟགས་འགྲོ་ར། ལོ་རྟགས་ག་རེ་ལབ་ན་རྟ་རེད་ཡོད། རྟ། ཧོར་སི་ཡོད། ར་ཏ་བཏགས་རྟ་ལེན་ད་ཧོར་སི། རྟ་རེད། What country do you currently live in ལབ་ད། འདི་ད་ཧ་གོ་གོ་ར་ཚང་མ་ར། What country ད་ཀན་ཊི་ད་ཨིན་ཌི་ཡ་ཡིན་པ་ཅིག་ར། ད་ལྟ་ད་ཨིན་ཌི་ཡ་ར། ཨ་ནི་What part of Tibet are you from or are your parents from ལབ་ཤག་ད་འདི་གང་ད་ལྟ་དམིགས་བསལ་ང་མགོ་ཚོས་མ་ཟེར་པཱ་ལགས་མ་ལ་སྐད་ཆ་ཡ་དྲིས་ཡ་དྲིས་ཡ། ད་ང་ཚོ་ད་པཱ་ལགས་རིགས་རྒྱུད་ནས་འགྲོ་ར། པཱ་ལགས་ཡ་ད་ཨེ་འདི་རེད། པཱ་ལགས་ཁམས་པ་བྱས། ཀོང་རྩེད་ར་བ་ནས་རེད་ར། ཀོང་རྩེད་ར་བ། ཁམས་པ་ཀོང་རྩེད་ར་བ་བྱས། ཨ་ནི་ཨ་མ། ཨ་མ་འབྲོག་པ་བྱས། འབྲོག་པ་ཡ། ཨ་མ་འབྲོག་པ་རུ་མདོ་རེད་ར། ཡིན་ནའི་ག་འདི་ལབ་ད། ཡང་འབྲོག་པ་ལ་ཡང་ཁ་ཤས་ང་ཡང་འདི་རུ་བ་གོ་སོང་ར། ཨ་མ་ཚང་པ་ཤོ་ཨེ་འདི་རུ་ཅིག་ཁ་ཤས་ཨེ་འདི་རུ་ཅིག་ལབ་སོང་། ངས་ཡང་མིན་ན་རྗེས་ལ་ད་ངས་མགོ་ཚོས་ན་ཡ་ངས་ཡག་པོ་ཞིག་བྲིས་བཞག་ར་བ་ལ་མེད། ཨ་མ་འབྲོག་པ་རེད་རུ་མདོ་རེད། འབྲོག་པ་རུ་མདོ་ར་ལུང་པ་ཨེ་དོ་ཚ་པ་ཤོ་ཁ་མ་ཨེ་ནི་ར་ཞིག་གོ་ཚུགས་མ་སོང་འདི། འོ་འདི་ནི་རེད། པཱ་ལགས་ད་ཁམས་པ་ཀོང་ཟེར་ར་བ་ཀོང་ར་ར། ཨ་ནི། Which school did you attend ལབ་སོ། Which school did you attend? ཁྱེད་རང་སློབ་གྲྭ་ཨེ་ཊེན་ག་བ་ལ་ཕྱིན་ལབ་ཡ་ཆོག་སློབ་གྲྭ་འདི་ག་འདི་ལབ་ན་ང་འཛིན་གྲྭ་དང་པོ་འདི་གཞིས་ཆགས་སློབ་གྲྭ་རེད་ར། འཛིན་གྲྭ་དང་པོ། འཛིན་གྲྭ་གཉིས་པ་ཕྱི་ལོགས་འགྲོ་ཡིན་པ། འཛིན་གྲྭ་གཉིས་པ་ཕྱི་ལོགས་འགྲོ་དུས་འཛིན་གྲྭ་དང་པོ་གོ་ནས་བྱས་སོ་ཡ། ཅིན་ཅིན་ན། འོ་འདི་ཨ་ནི་འཛིན་གྲྭ་དང་པོ་ནས། ད་ཨེ་འདི་འགྲོ་ལབ་ན་ཡང་འཛིན་གྲྭ་དང་པོ་ནས་བཞི་པ་བར་དུ། འཛིན་གྲྭ་དང་པོ་ནས་བཞི་པ་ཕྱེད་ཀ་བར་དུ་པུ་ར་ལ་བྱས། པུ་ར་ལ་ཡ་ཧི་མ་ཅལ་ལ། སྤོན་ཊ་པུ་ར་ལ་ལས་ཤི་ད། པུ་ར་ལ་དེ་རེད་ར། པུ་ར་ལ་འཛིན་དང་པོ་ནས་འཛིན་གྲྭ་བཞི་དང་ཕྱེད་ཀ་བར་དུ་མེད། འཛིན་གྲྭ་བཞི་པ་ཕྱེད་ཀ་དེ་དང་ལྔ་པ་ཚང་མ་ཡང་དེ་ལ་གཞིས་ཆགས་སློབ་གྲྭ་ལ་ཕྱིན་ཡིན་ར། དེ་རང་འཇགས་ལེན་མེད། གཞིས་ཆགས་སློབ་གྲྭ་ལ་ཕྱིན་ཡིན། ཨ་ནི་ལྔ་པ་རྗེས་ལ་དྲུག་པ་ནས་10་པ་བར་དུ་སྤོན་ཊ། པུ་ར་ལ་ཡི་འགྲམ་ལ་ཡོད་ར། སྤོན་ཊ་ཡོད་ར། སྤོན་ཊ་གཞིས་ཆགས། སྤོན་ཊ་ཆོལ་གསུམ་འོ་འདི་ལ་ཕྱིན་ཡིན་ར། འཛིན་གྲྭ་10་པ་བར་དུ། ཨ་ནི་11་12་འདི་མོན་གྷོ། ལྷོ་ཕྱོགས་ལ་མེད། འདི་མོན་གྷོ་ལ་ཕྱིན་ཡིན་པ། 11་12་མོན་གྷོ་ལ་ཕྱིན་པ་བྱས། ཨ་ནི་འདི་རུ་རེད། ཡ། ཨ་ནི་11་12་རྗེས་ལ་ད་ཨེ་འདི་འགྲོ་རེད་ར། 12་རྗེས་ལ་ད་ITI་འཛུལ་ཡིན་པ། ITI་ཡ་སེ་ལ་ཀུའི་ལ། ཁྱེད་ཚང་མ་VTC་ལབ་ན་ཧ་གོ་ཡི་འོ་འདི་ལ་འཛུལ་ཡིན་ར། ཨ་ནི་favorite Tibetan food ལ། Favorite Tibetan food ལབ་ན་དམིགས་བསལ་གྱི་ཨེ་འདི་ད། དམིགས་བསལ་གྱི་favorite Tibetan food ལབ་ན་ཁ་ལོར་ད་བོད་པ་ཅིག་ཁ་ལག་ཡ་ཨེ་འདི་དམིགས་བསལ་ཧ་གོ་མེད་ར། ཧ་གོ་མེད་means ཁ་ལོར་ད་བག་ཟན་མར་ཁུ་འགྲོ་ད་རྩམ་པ་འགྲོ་ཨེ་འདི་ཚོ་ད་ར། པ་ནི་མོག་མོག་དང་ཅའོ་མིན་ལབ་འདི་མོག་མོག་ལབ་ཚོ་དགའ་བོ་ད་ཡོད་ར། ནས་མོག་མོག་ལབ་ཚོ་བོད་པ་ཁ་ལག་ཡིན་མིན་མགོ་ཚོས་མ་སོང་ར། ཨ་ནི་རྡོག་རྡོག་རུ་ད་བོད་པ་ཁོ་རང་པི་ཡོར་འགྲོ་བཤད་ན་ད་རྩམ་པ་བེ་སི་ར། Of course རྩམ་པ་ཡིན་པ་བྱེད་ར། རྩམ་པ་དང་ཇ་མདུར་ཡ། ང་ཚོ་ཇ་མདུར་བཏུང་གི་ཡ་ཡ། ཇ་ནང་ལ་ཡ་ད་ཁ་ལོར་ད་རྩམ་པ་བླུགས་ཅིག་ཏེ་ཏེ་དང་ཅིག་ཟོས་ཡ་ཇ་མདུར། འོ་འདི་ཞིམ་པོ་ཡོད་རེད་ཡ། བོད་པ་ཁ་ལག་མེད། འོ་འདི་བྱས། ཨ་ནི་Tibetan drink, Tibetan drink འདི་མངར་ཆ། ཧ་མ་སི་ད་ཇ་མངར་མོ། ཇ་མངར་མོ་བོད་པ་ཅིག་ཇ་ཡིན་ན། ཁྱོད་ཚོ་ང་ལ་མཆན་བྲིས་འདུག་ར། འོ་འདི་ཞིམ་པ། Tibetan drink ད་ང་མངར་ཆ་རང་ཡིན་ར། ཇ་མངར་མོ་ཡ། ཇ་མངར་མོ་བྱས། Favorite Tibetan singer, favorite Tibetan singer, singer, favorite Tibetan singer, Tibetan singer ཧ་གོ་ཡོད་ར། མིང་ཁ་ཤས་སུ་མ་ཤེས་མེད། Currently འགྲོ། Current like ཉེ་ཆར་ཨེ་འདི་འགྲོ་ལབ་ན་ནི་ད་བོད་པ་སིང་གར། ད་ཧ་མ་སི་བོད་པ་སིང་གར་ཁ་རན་དགའ་བོ་སུ་ཡོད་ན། སོ་རི་ལ་དགོངས་འགལ་མེད་ཞུ། བོད་པ་སིང་གར་མགོ་ཚོས་མི་འདུག་ཡ། ཚང་མ། འོ་འདི་གི་མིང་ཧ་གོ་མེད་ར། ཕེ་བ་རེཊ་ལབ་ན་མེད། ཕེ་བ་རེཊ་འགྲོ་མེད་ར། ཚང་མ་ལའིཀ་ཏག་ཏག་རོ་མཐོང་གི་འདུག་ཡ། འོ་འདི་བྱས། ཨ་ནི་favorite Tibetan movie ལབ་ཤག་བོད་པ་བ་ཅིག་ལྟད་མོ། ད་ཆུང་ཆུང་བར་དུ་བལྟས་ཡོད་ར། ཆུང་ཆུང་བར་དུ་མིང་འགྲོ་དྲན་པ་མི་འདུག་ད་ཡ། ཨ་ནི་favorite Tibetan animal ལབ་ཤག Favorite Tibetan animal དེ་འདི་རེད་ད། བྱི་ལ་དོམ། ཡང་འདི་ཡ་མཆན་བྲིས་ར། བྱི་ལ་དོམ་ཡ། བྱི་ལ་དོམ། ང་ཚོའི་པན་ཌ་ལ་ཡ་པན་ཌ། དོམ་དཀར་པོ་ནག་པོ་ཅིག་ཡ། ང་ཚོའི་བོད་པ་ཅིག་སེམས་ཅན་རེད། འོ་འདི་ང་ཁྱོད་ཚོ་ཁྲིད་ད་ར། འོ་འདི་སྙིང་རྗེ་མོ་མཐོང་གི་འདུག་ཡ། ངས་ད་བོད་པ་ཅིག་རེད་བསམ་གྱི་འདུག་ཡ། ཨ་ནི་favorite Tibetan occasion། བོད་པ་ཡི་ད་occasion favorite དེ་ལོ་གསར་བྱས། ལོ་གསར། འཁྲུངས་སྐར། ལོ་གསར་དང་འཁྲུངས་སྐར། ཡ་ཡ། Favorite Tibetan occasion འདི་ལོ་གསར་དང་འཁྲུངས་སྐར་རེད་ར། ཁ་ན་ན་ལོ་གསར་འདི་ད་ཆུ་ཊི་ཁ་ལོ་ད་སྤུན་ཀྱག་ཚང་མ་འཛོམས། གཞིས་ཆགས་ལ་མི་མང་པོ་འགྲོ་འཛོམས་གོ་ར། ཨ་ནི་སྤུན་ཀྱག་ཚང་མ་འཛོམས་འདི་ཨ་ཧུ་འདི་སྐྱིད་པོ་འགྲོ་ཤི་ཏོ་ཡ། འོ་འདི་སྐྱིད་པོ་འདུག་ར། ཨ་ནི་སློབ་གྲྭ་འགྲོ་ཡིན་ན་ཡང་མཛད་སྒོ་འགྲོ་དང་ཆུ་ཊི་འགྲོ་མང་པོ་ད་ལོ་གསར་ལ། འོ་འདི་སྐྱིད་པོ་འདུག་ཡ། ལོ་གསར་འདི་སྐྱིད་པོ་འདུག་ཨ་ནི་འཁྲུངས་སྐར་འདི་ད་ཡིན་འདི་རོ་རེད་ར། འཁྲུངས་སྐར་འདི་ད་ཨོ་ཁེ་འཛམ་གླིང་ཁ་ལོར་ད། སྐུ་མདུན་འཁྲུངས་སྐར་འགྲོ་ལ་སྐྱིད་པོ་ཡོད་ར་ད། ཨ་ནི་འདི་གང་ཉན་པ་འདྲ་རེད་ར། འཁྲུངས་སྐར་ལ་མེད། འོ་འདི་ཨ་ནི་འཁྲུངས་སྐར་ལ་ད་ཡང་ཝིཤ་འགྲོ་བྱེད་ཉན་ལ་ཨེ་འདི་རོ་ཡང་སྐྱིད་པོ་འགྲོ་ཞིག་ཡོད་འཁྲུངས་སྐར་ལ་མེད། འཁྲུངས་སྐར་ལ་ལྟ་ཡ་འཇོ་ཡ་སོ་སོ་བར་ཌེ་ལ་མེད། སུ་སུའི་ཝིཤ་བྱེད་དུ་འགྲོ་ཡ་སུ་སུའི་སྐྱེལ་དུ་འགྲོ། རྩེད་མོ་ལས། འོ་འདི་རུ་ལྟ་ར་ཨ་ནི་འཁྲུངས་སྐར་ལ་སྐྱིད་པོ་འདུག་འཁྲུངས་སྐར་དང་ལོ་གསར་སྐྱིད་པོ་འདུག་ར། Favorite place in exile. Favorite place ལབ་ན་ད་ལྟ་ངས་ཅིག་currently favorite place འགྲོ་ལབ་ན་ད་རྡ་རམ་ས་ལ་རུ་རེད་ལ། Favorite place ལབ་ད། ཁ་ན་ན་ཡ་རྡ་རམ་ས་ལ་ཡིན་དེ་མང་པོ་ད་རྒྱུས་མེད་ར། ཡིན་ནའི་ཚར་གཅིག་གཉིས་འགྲོ་འགྲོ་ཡིན་པ་སྐྱིད་པོ་འགྲོ་ཞིག་འདུག་ཡ། Favorite place in exile འདི་རྡ་རམ་ས་ལ་ཕྱི་ཡ་རྡ་ས། ཨ་ནི་Tibetan word that you like using the most. Tibetan words that you like using the most. ངས་ག་རེ་བྱེད་དོ། ཡ་ཡ་ལབ་མི་འདུག་ཡ། ཡ་ཡ་ཨེ་འདི་རོ་ཅིག་ལབ་ཡོད་སོང་ཟེར་ལ། ཁྱེད་ཚོ་ལྟ་དང་མ་ཤེས་ངས་མེ་སེ་ཇི་དང་མེད། གཞན་མེད་ན་ཨ་ནི་ཨ་ནི་ལབ་ནས་ལབ་དགོས་རེད། ཨ་ནི་ཨ་ནི་བྱས། ཐ་ཐ་ཐ་ལབ་ཡ་འདི་ཨེ་འདི་མང་དེ་ཚོ་མང་པོ་ལས་ད་མང་པོ་ལབ་ཡོད་ད་ངས་ར། Tibetan quote that you live by ལབ་སོ་ཡ། Tibetan quote། Tibetan quote that you live by ལབ་ན་ད་འདི་རེད། ཉི་མ་གཏམ་དཔེ་བརྗོད་ད། ང་ད་ཁྱེད་ཚོ་ག་འདི་ལབ་ཡོད་མེད་ཧ་མ་སོང་ཡ། ང་ད་ཨེ་འདི་རོ་ལབ་ཡོད་ཨ། ག་འདི་ལབ། ཡ། རྟ་མཆོང་ས་ལ་ཨེ་ལབ་ཆོག་ད་ཁྱེད་ཚོ་ཧ་མ་སོང་ར་ག་འདི་ཁྱེད་ཚོ་ཨེ་ག་འདི་མི་ཁ་ཚང་མ་ལ་ལབ་སྟངས་ལོག་ད་ང་ད་ཉི་མ་ཨེ་འདི་རོ་གོ་མྱོང་ཡོད་ར། འོ་འདི་ང་འདི་ཀླད་པ་ནས་ཡོད་ར་ད་འདི་མེད། ང་ཚོ་བོད་པ་གཏམ་དཔེ་ལ་ཨེ་འདི་རོ་ད། རྟ་མཆོང་ས་ལ་ཡ་རྟ། རྟ་མཆོང་ས་ལ་ར་མཆོང་ན་ཡ། ར་འཇིང་ཚིག་ལོག་ར་མ་ཤི་རྟ་འཇིང་ཚིག་ལོག་མ་ར། ཁོ་ཚོ་ཟེར། གཏམ་དཔེ་དེ་འོ་ནས་རྟ་དང་ར། མི་ཚོ་མེད། རྟ་མཆོང་ས་ལ་ར་མཆོང་ན་ཡ། ར་འཇིང་ཚིག་ལོག་རེད་ལབ་ལབ། ད་འོ་འདི་ད་འོ་འདི་ནང་ལ་དོན་དག་འགྲོ་ཤོད་ར་ཁྱེད་ཚོ་བསམ་བློ་བཏང་ད་ར། འོ་འདི་འགྲོ་ཅིག་ཆེ། འདི་གཞན་པ་འདི་ག་རེ་ལབ་ན། One place in exile that you wanna visit ལབ་ཟེར་ཡ། ག་རེ་རེད་ལབ་ན་གཉིས་ཡོད་ར་དྲང་པོ་བཤད་ན། གཉིས་འདི་ག་རེ་ལབ་ན་མ་ན་ལི་ལ་དྭགས། མ་ན་ལི་དང་ལ་དྭགས་ལབ་དེ་རིང་གཉིས་ཤིག་ཏོ། ང་འོ་འདི་རྒྱུས་མེད་ར་ད་ལྟ་བར་དུ་མེད། ད་ལྟ་བར་དུ་རྒྱུས་མེད་ལ། འདོད་པ་ཡོད་ར། མ་ན་ལི་དང་ལ་དྭགས་ལ་དེ་རིང་གཉིས་ལ་རྒྱུས་ཡོད་ཀྱི་ཡོད། འོ་འདི་ཆེ། ཨ་ནི། One place in Tibet that you wanna visit. One place in Tibet that you wanna visit. ད་འདི་ད་གཅིག་མ་ཤི་མ་ར་ལྷ་ས། ལྷ་ས་ར་ཕོ་བྲང་པོ་ཏ་ལ། ཕོ་བྲང་པོ་ཏ་ལ་ཡི་འགྲམ་ན་ལའིཀ་མདུན་ལ་ར། That means ད་ལྷ་ས། ལྷ་ས་ཆེ། བོད་ནང་ལོགས་ས་ཆ་འདི་ལྷ་ས་ལ་འགྲོ་ཡ་གི་འདོད་པ་ཡོད་ར། རྒྱ་གར་ནང་ལོགས་འདི་མ་ན་ལི་དང་ལ་དྭགས། ལའིཀ་ས་ཆ་མཐོ་བོ་ཡོད་གྲང་ས་དེ་ང་ཅིག་ཅིག་རྒྱུས་མ་མྱོང་ར། ས་ཆ་གྲང་མོ་གྲང་མོ་འགྲོ་ལ་མེད། འོ་འདི་ཅིག་འགྲོ་ཡ་གི་ཅིག་ཉམས་མྱོང་ཡང་མེད་ར། འོ་འདི་འགྲོ་ཡ་འདོད་པ་འདུག་ར། འོ་འདི་ཆེ། ཨ་ནི་གཞན་པ་འདི་ག་ལབ་ན། Do you believe in any superstitions? Name one ཟེར། སུ་པར་སི་ཊི་ཤན་ང་བི་ལིབ་བྱེད་ཀྱི་མེད་ར། འོ་འདི་ང་ལ་མིང་མེད་ལབ་ཡ་ར། དགོངས་འགལ་མེད་ཞུ། ར། ཡ། ནི་ད་དེ་རིང་ད་ག་རང་འགྲོ་རེད་ཤི་ར། ཊི་བེ་ཊན་ཁ་ལོ་ད་ཊི་བེ་ཊན་ཊེག་ལབ་ན་ད་ག་རང་བྱས་ར། ངའི་ལོ་བྱས་མིང་བྱས། ང་རང་ཊི་བེ་ཊན་ཛོ་ཌི་ཡེག་བྱས་ཕུཌ་བྱས་དེ་ཚོ་ཨེ་འདི་འགྲོ་རེད་ཤི་ར། ཊི་བེ་ཊན་ཊེག་ད་ག་རང་རེད་འདུག་ཨ་ནི་ཡ་ད་དེ་ཟེར་ངའི་སྐད་ཆ་ཅིག་ཅོག་ཙོག་འདྲ་ཅིག་ཡོད། ཁྱེད་ཚོ་གོ་མ་ཚོད་འགྲོ་ཤེས་ན་དགོངས་འགལ་མེད་ཞུ་ར། མིན་ན་ཁྱེད་ཚོ་ང་མཆན་བྲིས་ད་ར། ཨ་ནི་ལན་རྒྱག་ར། མཆན་ཁོ་རང་ན་མེད། ཁྱེད་ཚོ་ག་རེ་ཧ་གོ་འདོད་ཡོད་ན་ར། འོ་དེ་བྱས། དེ་རིང་གི་བརྙན་ཐུང་དེ་ད་ག་རང་ཡིན། ཚང་མ་ལོ་ཐུགས་སྤྲོ་ཡོད་ན། དགའ་རྟགས་སྤྲད་དྲན་པ་མ་བརྗེད་རེ་བྱེད་ར། ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་། ཚང་མ་ལོ་བདེ་པོ་ཡོད་རྒྱུ་ར། ཐུགས་བརྙན་ཐུང་རྒྱབ་སྐྱོར་ཡག་པོ་བྱེད་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཡ་ཨ་ནི་ད་རྗེས་བརྙན་ཐུང་ལ་མཇལ་བ་ར། Till then, stay safe, take care, bye bye. ཅེས་ཨ་ནི་ལོ་གསར་སླེབས་ལ་དོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ར། ཨེཌ་ཝན་སི། ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཞུ། ཡ་ཨ་ནི་རྗེས་བརྙན་ཐུང་ལ་མཇལ་གོ། བའི། ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།